ལྷན་རྒྱས་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ད་ངེད་ཀྱིས་དེ་རིང་ཨ་དར་ཤ་APP བེད་སྤྱོད་བཏང་སྟངས་སྐོར་ལ་ཞུ་རྒྱུ་ཡིན། ད་འདི་བེད་སྤྱོད་བཏང་ཡག་ལ་ཨ་དར་ཤ་གི་APP འདི་ལ་མནན་ནི་གང་གང་ལ་འདི་མེ་ལོང་འདྲ་པོ་ཅིག་འདུག་ཨ་ལ། ད་འདི་སྤྱི་བཏང་གི་སར་ཆི་རེད་བ། འཚོལ་སྟངས་རེད་བ། ད་སྤྱི་བཏང་འཚོལ་དགོས་ཀྱི་འདུག་ཡོད་འདི་ང་ཚོ་ད་ལྟ་དགོས་ཡག་གི་ཕྱག་དཔེ་གི་མཚན་ཡིན་ན་རེད། ད་མདོ་ཡི་ཨང་གྲངས་ཡོད་རེད། བསྒྱུར་བ་པོ་འདི་ཚོ་གི་མཚན་འཚོལ་སྟངས་འདི་སྤྱི་དོན་ལ་འཚོལ་ཟེར་ན་འདི་རེད། གཉིས་པ་འདི་མཚན་བྱང་ལ་འཚོལ་ཟེར་ན་གཉིས་འདུག་ཨ་ལ། ད་འདི་གཉིས་ང་ཚོ་གི་གདམ་དགོས་ཀྱི་ཡོད་རེད། སྤྱི་བཏང་གཞུང་ཆ་ཚང་ལ་ཡོད་པའི་གི་ཚིག་དང་མིང་འདི་ཚོ་ང་ཚོ་གི་མིང་ཚིག་འདི་ཚོ་འཚོལ་དགོས་ཀྱི་འདུག་ན་མཚན་བྱང་འཚོལ་འདི་ལ་མནན་དགོས་ཀྱི་ཡོད་རེད། སྤྱི་དོན་ལ་འཚོལ་འདི་ལ་ང་ཚོ་གི་མདོ་ཡི་མཚན་དང་མཛད་པ་པོ་དང་བསྒྱུར་བ་པོ་དང་མདོ་ཡི་ཨང་གྲངས། ད་འདིའི་ཐོག་ནས་འཚོལ་ཐུབ་ཀྱི་ཡོད་རེད། དཔེར་ན་ངས་ཀྱི་འདི་ལ་གཅིག་མནན་པ་ཡིན་ན། ང་ཚོ་ད་ལྟ་ཨིན་ཇི་ཐོག་ནས་འཚོལ་ཐུབ་ཀྱི་ཡོད་རེད། རྒྱ་སྐད་ཐོག་ནས་འཚོལ་ཐུབ་ཀྱི་ཡོད་རེད། ཨ་ནི་ད་ལྟ་བོད་སྐད་ད་བཤད་མ་དགོས་རེད་བ་ལ། ད་བོད་སྐད་ནས་འཚོལ་བ་ཡིན་ན་དཔེར་ན་ང་རང་ཚོ་གི་འདི་ལ་ས་ང་ས་སངས་ཟེར་ནས་བྲིས། སངས་རྒྱས་བྲིས་དགོས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། ད་སངས་རྒྱས་ཟེར་ནས། དེ་ནས་འཚོལ་ན། འདི་སངས་རྒྱས་ཀྱི་ཚིག་འདི་ཡོད་པའི་གི་ད་མདོ་ཡི་མཚན་འདི་ཚོ་ཆ་ཚང་ཤར་ཡོང་གི་ཡོད་རེད། ད་1000 གྲངས་འདུག་ཨ་ལ། ད་འདི་ནང་ལོགས་ལ་ད་ལྟ་བྱང་བཀའ་འགྱུར་རེད། སྡེ་དགེ་བཀའ་འགྱུར་རེད། ད་གང་ལྟར་བོད་མ་ནང་ལོགས་ཡོད་ན་བོད་མ་ཡང་རེད། འདི་བོད་མ་ཟེར་ཡ་དེ་ད་ལྟ་བོད་ཀྱི་མཁས་པ་འདི་ཚོ་གི་བསྟན་བཅོས་འདི་ཚོ་ཡིན་པ་ཡིན་ན་ཡང་ཆ་ཚང་ཤར་ཡོང་གི་ཡོད་རེད། གང་ལྟར་འདི་APP ནང་ལོགས་ལ་ཡོད་པའི་གི་མདོ་ཡི་མཚན་འདི་ཚོ་ཆ་ཚང་ཤར་ཡོང་གི་ཡོད་རེད། དེ་ནི་ཁ་ཤས་ལ་ཡང་འདི་མི་དགོས། ང་བཀའ་འགྱུར་གཅིག་པོ་ལ་འཚོལ་གྱི་ཡིན་འདི་འདྲ་པོ་ཅིག་ཡོད་པ་ཡིན་ན་འདི་ང་ཚོ་ཁོངས་གཏོགས་ནང་ལོགས་ལ་འདུག་ཨ་ལ། འདི་ཁོངས་གཏོགས་ནང་ལོགས་ལ་ང་ཚོ་གི་འདི་མནན་དགོས་ཀྱི་ཡོད་རེད། བཀའ་འགྱུར་བསྟན་འགྱུར་གསུང་འབུམ་འདུག་ཨ་ལ། ནི་བཀའ་འགྱུར་གཅིག་པོ་ལ་དགོས་ན་བཀའ་འགྱུར་ལ་མནན། འདི་ནི་ང་རང་ཚོ་གི་འདི་ད་དང་དུ་བླངས་ཟེར་ན་འདུག་ཨ་ལ། འོ་ཧོ་ལ། འོ་འདི་དང་དུ་བླངས་འདི་ལ་མནན། ད་བཀའ་འགྱུར་གཅིག་པོ་ལ་ཟེར་གྱི་ཡོད་རེད། ད་འཚོལ་ན། འདི་སྡེ་དགེ་བཀའ་འགྱུར་དང་བྱང་བཀའ་འགྱུར་གཅིག་པོ་སླེབས་ཀྱི་ཡོད་རེད། ད་ཡང་སྡེ་དགེ་བཀའ་འགྱུར་དང་བྱང་བཀའ་འགྱུར་ནང་ནས་ང་སྡེ་དགེ་བཀའ་འགྱུར་གཅིག་པོ་ལ་དགོས་ལབ་ན་ཡང་ད་སོ་སོ་གི་གདམ་ཁ་ག་རེ་བྱེད་བྱེད་རེད། སྡེ་དགེ་བཀའ་འགྱུར་དང་བྱང་བཀའ་འགྱུར་འཚོལ་ཡོང་གི་འདུག་ལ། ད་བྱང་བཀའ་འགྱུར་ལ་མནན་པ་ཡིན་ན་ནི་བྱང་བཀའ་འགྱུར་གཅིག་པོ་ལ་འཚོལ་གྱི་རེད། དཔེར་ན་དང་དུ་བླངས་འདི་ལ། ད་བཀའ་འགྱུར་ནང་ཁོངས་ད་བྱང་བཀའ་འགྱུར་གཅིག་པོ་ཡིན་པ་ཡིན་ན་འདི་ནི་འཚོལ། ད་551འདུག་ཨ་ལ། ད་བྱང་བཀའ་འགྱུར་གཅིག་པོ་ལ་ཤར་ཡོང་གི་ཡོད་རེད། ནི་ཁ་སང་ང་ཚོ་གི་ད་བེད་སྤྱོད་བཏང་མཁན་ཁོང་རྣམ་པ་ཚོ་གི་ཡང་ཁ་ཤས་ཀྱིས་ལབ་ཀྱི་འདུག་སྔ་མ་འདི་ལ་ད་སྟབས་བདེ་གི་འདུག་ཟེར་ནས། ད་ལྟ་གནས་མལ་འདྲ་མི་འདྲ་མང་པོ་ཆགས་འདུག་ཕུན་སུམ་ཚོགས་དྲགས་འདུག་ཟེར་ནས་གསུང་མཁན་ཁ་ཤས་འདུག་ད་འདི་ཡིན་འདི་ད་གང་ལྟར་ང་ཚོ་འདི་གནས་སྟངས་འདི་ཆ་ཚང་ནས་འཚོལ་དགོས་འདུག་ན་ནི་འདི་ཚོ་མནན་དགོས་ཀྱི་མ་རེད། ད་སོ་སོ་ལ་དགོས་ཡག་གི་ད་བཀའ་འགྱུར་གཅིག་པོ་ནི་དགོས་ལབ་ཡག་འདྲ་པོ་བྱས་ན་བསྟན་འགྱུར་གཅིག་པོ་ནི་དགོས་ལབ་ཡག་ཁ་ཤས་ཡང་ཆོས་ལུགས་ལ་བལྟས་ཞེན་ཁོག་ཡོད་མཁན་འདི་ཚོས་ང་རྙིང་མ་པ་གཅིག་པོ་དགོས། ང་བཀའ་འགྱུར་གཅིག་པོ་དགོས། ང་དགེ་ལྡན་གཅིག་པོ་དགོས་ལབ་ཡག་འདི་འདྲ་འདུག་ཨ་ལ། འདི་བྱས་ནས་རེད། དེ་ནས་འདི་ཚོ་མི་དགོས་འདུག་ན་ནི་ཆ་ཚང་འཚོལ་འགྲོ་གི་ཡོད་རེད། ད་འདི་ཚོ་འདི་ནི་མེད་པ་བཟོ་བཞག་ན་ཡང་འགྲིག་གི་ཡོད་རེད། ཆ་ཚང་ལ་བདམས་འདུག་ཨ་ལ། འདི་ནི་འདི་ཚོ་དགོས་མ་རེད། ད་འདུག་སེ་མནན་བཞག་ན་འགྲིག་གི་ཡོད་རེད། ཨ་ནི་ང་རང་ཚོ་གི་འཚོལ་བ་ཡིན་ན། འདི་ནི་ད་ལྟ་ང་ཚོ་ག་རེ་རྒྱབ་རྒྱག་རེད། ད་འདི་གང་ལྟར་ང་རང་ཚོ་ལ་ཨ་ནི་ག་བ་ནས་དགོས་ཀྱི་འདུག་ད་འདི་གདམ་ཁ་ཡོད་རེད། ཨ་ནི་འདི་ཚོ་མ་དགོས་འདུག་ན་ནི་འདི་ང་ཚོ་འདི་ག་ཟེར་གོ། སོ་སོ་གི་ག་རེ་བདམས་བདམས་རེད། ད་སྤྱི་དོན་ལ་འཚོལ་ཡག་འདི་གང་ལྟར་མདོ་ཡི་མཚན་དང་། མཛད་པ་པོ་དང་བསྒྱུར་བ་པོ་གི་ཐོག་ནས་འཚོལ་ཡག་རེད། འདི་ནང་བཞིན་བྱས་ནས་མདོ་གི་ཨང་གྲངས་ཅིག་ཡོད་རེད་ང་ཚོ་ལ། མདོ་གི་ཨང་གྲངས་འདི་གི་ཐོག་ནས་ང་ཚོ་ལ་འཚོལ་དགོས་ཀྱི་འདུག་ན། དཔེར་ན་ང་ཚོ་འདི་ལ་J ཟེར་ནས་བྲིས་བཞག་པ་ན་J ཟེར་ཡག་འདི་ད་ལྟ་བྱང་བཀའ་འགྱུར་གྱི་ཡི་གེ་དང་པོ་འདི་J ཡིན། འདི་ད་འདི་ནས་འཚོལ་སྟངས་རེད། འདི་ནི་ང་ཚོ་ཨང་ཀི་གཅིག་བརྒྱབ་བཞག་པ་ཡིན་ན། ད་100ཅིག་བརྒྱབ་བཞག་པ་ཡིན་ན། ད་འཚོལ། འཚོལ་ཡོང་དུས་འདི་བྱང་བཀའ་འགྱུར་གྱི་མདོ་ཡི་ཨང་གྲངས་100འདི་ག་རེ་རེད་འདུག་ཟེར་ན། འཕགས་པ་ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་རེད་འདུག་ལ། ད་འདི་ལ་མནན་པ་ཡིན་ན་ཁ་ཐུག་ཕར་འཁྱེར་ཡོང་གི་ཡོད་རེད། ད་ད་ལྟ་ང་འདི་ལ་པཱ་ལི་ཐོག་ལ་བཞག་བཞག་འདུག་ལ། ད་པཱ་ལི་ཟེར་དེ་ད་ཕྱི་རྒྱལ་གྱི་མི་འདི་ཚོས་ཀྱི་ཀློག་དགོས་འདུག་ན་འདི་གི་ཐོག་ནས་ཀློག་ཆོག་གི་ཡོད་རེད། འདི་ནི་འདི་སྒོ་བརྒྱབ། འདི་བོད་ཡིག་ད་འདི་ད་ལྟ་འདུག་ལ། བོད་སྐད་དུ་འཕགས་པ་ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པ་ཞེས་བྱ་བ་ཐེག་པ་ཆེན་པོ་ཡི་མདོ། ད་འདི་ཨིན་ཇིའི་གི་ཀློག་མཁན་འདི་ཚོ་གི་འདི་ད་ལྟ་འདི་ཟུར་ཟུར་ལ་A་ཟེར་ནས་གཅིག་འདུག་ལ་ཧོ་ལ། འོ་འདི་ལ་མནན། འདི་ལ་Wylie་ཟེར་ནས་འདུག་ཡིག་གཟུགས་ཐོག་བསྒྱུར་བ་ཟེར། འདི་ལ་མནན་པ་ཡིན་ན་ད་ཁོ་ཨིན་ཇིའི་ཡི་གེ་ཆགས་འགྲོ་གི་རེད། འདི་བྱས་ནས་རེད། ད་ལྟ་ང་ཚོ་བོད་ཡིག་ཐོག་ནས་བྱས་པ་ཡིན་ན་ནི་བོད་ཡིག་ཐོག་ནས་འཚོལ་ཡག་ཡོད་རེད། ད་འདུག་ད་འདི་ནང་བཞིན་བྱས་ནས་ང་ཚོ་གི་ད་ལྟ་འདི་བྱང་བཀའ་འགྱུར་ཡིན་པ་བྱས། ཡང་སྡེ་དགེ་བཀའ་འགྱུར་ལ་འཚོལ་དགོས་ཀྱི་འདུག་ན་སྡེ་དགེ་བཀའ་འགྱུར་གྱི་ཨང་གྲངས་འདི་བརྒྱབ་བཞག་པ་ན་འགྲིག་གི་ཡོད་རེད། གཅིག་པ་གཅིག་རྐྱང་D་འདི་སྡེ་དགེ་བཀའ་འགྱུར་གྱི་ད་ཡི་གེ་དང་པོ་དེ་ཡིན་ཏེ་D་འདི་ནི། འདི་ནི་འདི་ལ་ཡང་ཨང་གྲངས་ཅིག་བརྒྱབ་བཞག་པ་ཡིན་ན་100་ཐམ་པ། ཚོར་ལབ་པ་ཡིན་ན། འདི་ནི་འཕགས་པ་སངས་རྒྱས་ཐམས་ཅད་ཀྱི་ཡུལ་ལ་སྤྱོད་པའི་ཡེ་ཤེས་སྣང་བའི་རྒྱན་ཟེར་ནས་འདུག་ཨ་ལ། འོ་འདི་ཡི་ཐོག་ནས་འཚོལ་འགྲོ་གི་རེད། ད་སྡེ་དགེ་བཀའ་འགྱུར་ལ་ཨང་ཀི་100་ཐམ་པ་འདི་མདོ་འདི་འཕགས་པ་སངས་རྒྱས་ཐམས་ཅད་ཀྱི་ཡུལ་ལ་སྤྱོད་པའི་ཡེ་ཤེས་སྣང་བའི་རྒྱན་རེད་འདུག་ཨ་ལ། ད་བོད་འདི་ནང་བཞིན་བྱས་ནས་ང་ཚོ་གི་སྡེ་དགེ་བསྟན་འགྱུར་ཟེར་ནས་བྲིས་པ་ཡིན་ན། ད་འདི་ལ་ཡང་ཨང་ཀི་གཅིག་བརྒྱབ་བཞག 100་ཐམ་པ་གཅིག་བརྒྱབ་བཞག་པ་ཡིན་ན་ཚོར། འདུག་ཨ་ལ། སྡེ་དགེ་བསྟན་འགྱུར་གྱི་ཀླུ་ཡི་དེ་ཁོ་ན་ཉིད་ཅེས་བྱ་བ་ཟེར་ཡ་གི་མདོ་ཁ་སང་བསྟན་འགྱུར་རེད་འདུག་ཨ་ལ། ད་འདི་གཞུང་འདི་ད་ཏག་ཏག་བཀལ་བཞག་གི་འདུག་ཨ། འོ་འདུག་ཟེར་ཡ་རེད། ད་གང་ལྟར་འདི་སྤྱི་དོན་ལ་མཚོན་ཡོང་འདི་མདོ་ཡི་མཚན། ཨ་ནི་མདོ་གི་ཨང་གྲངས། ཨ་ནི་གང་ལྟར་བསྒྱུར་བ་པོ་དང་མཛད་པ་པོ་སུ་ཡིན་ན་ད་འདི་གི་ཐོག་ནས་འཚོལ་ཐུབ་ཀྱི་ཡོད་རེད། ད་འདུག་འཚོལ་སྟངས་རེད། འདི་ནི་ང་ཚོ་ཡང་མཚན་བྱང་གི་ཐོག་ནས་འཚོལ་དགོས་ཀྱི་འདུག་ན། འདི་ལ་དཔེར་ན་ང་ཚོ་གི་སངས་རྒྱས་བྲིས་བཞག་པ་ཡིན་ན། ད་སངས་གཅིག་པོ་བྲིས་བཞག་ན་འགྲིག་གི་ར། འདི་སངས་ཟེར་ཡ་འདི་གི་ཚིག་འདི་ལ་སྔོན་པོ་གི་རྟགས་བརྒྱབ་བཞག་འདུག་ལ། ད་ཏག་ཏག་ཤར་ཡོང་གི་རེད། གང་ལྟར་སངས་ཡོད་ཚད་འདི་གཅིག་ཁྲི་གྲགས་འདུག་འོ་འདུག་ཆ་ཚང་འཚོལ་ཡོང་གི་རེད། ཨ་ནི་འོ་ལ་ད་འདི་ཚོ་བེད་སྤྱོད་བཏང་ཡ་གི་བདེ་པོ་ག་རེ་ཟེར་བདེ་པོ་ལབ་ན་རེད། དགའ་པོ་མི་འདུག་ན་མ་མནན་ན་འགྲིག་གི་ཡོད་རེད་བ་ལ། ད་སོ་སོ་ལ་ཡང་འདི་ནང་ལོགས་ལ་བཀའ་འགྱུར་བསྟན་འགྱུར་འདི་ཚོ་སོ་སོ་གི་གདམ་ཁ་ཡོད་ན་ནི་ད་འདི་ལ་གདམ་ཡ་རེད་མ་གཏོགས་མ་གདམ་ན་འགྲིག་གི་ཡོད་རེད། ད་སྟབས་བདེ་ཤོས་འདི་མ་གདམ་ན་འགྲིག་གི་རེད། ཡིན་ན་མང་དྲགས་འདུག་ན་ཨ་ནི་སོ་སོ་གི་ག་རེ་གདམ་གདམ་རེད། འོ་འདུག་ཟེར།